ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ཁམས་དཀར་མཛེས་ཁུལ་དུ་བོད་མི་ཚོས་གཅིག་རྗེས་གཉིས་མཐུད་ཀྱིས་མུ་མཐུད་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པའི་སྐོར་དང་། དེ་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པ་གསལ་སྟོན་ཆེད། རེས་གཟའ་ལྷག་པ་ནམ་ཡིན་ལ་བོད་ཞེས་པའི་ཚོས་གཞི་དཀར་པོ་གི་དཔུང་རྟགས་འདོགས་དགོས་པའི་འབོད་སྐུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཁམས་དཀར་མཛེས་ཁུལ་དུ་བོད་མི་ཚོས་གཅིག་རྗེས་གཉིས་མཐུད་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་ཡོད་པ་རེད། འདས་པའི་ཟླ་བ་ཁ་ཤས་རིང་། དཀར་མཛེས་ཁུལ་དུ་བོད་མི་ཚོས་གོང་ས་མཆོག་བོད་ལ་ཕེབས་དུ་འཇུག་དགོས་པའི་དགོས་འདུན་བཏོན་ནས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་བཞིན། ཡང་ཚེས་29ཉིན་དཀར་མཛེས་རྫོང་ཉག་རོང་ཐང་གྲོང་ཚོ་ནས་ཡིན་པ་རང་ལོ་23ཡིན་པའི་དངོས་གྲུབ་ལགས་ཀྱིས། དཀར་མཛེས་རྫོང་གི་ཁྲོམ་གཞུང་དུ་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་སྐེ་ལ་ཁུར་ཏེ། གོང་ས་མཆོག་བོད་ལ་ཕེབས་དུ་འཇུག་དགོས་ཞེས་པའི་སྐད་འབོད་བྱས་ནས་ཁྲོམ་སྐོར་བྱེད་སྐབས་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཉེ་ཆར་དངོས་གྲུབ་ལགས་ཀྱི་བཟའ་ཟླས་ཀྱང་རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱེད་སྐབས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ས་གནས་བོད་མི་ཞིག་གིས་བརྗོད་སོང་། རྒྱ་དཀར་ནག་གཉིས་ཀྱི་གྲོས་མོལ་གནང་སྐབས། རྒྱ་གར་གྱིས་བོད་ཀྱི་གནད་དོན་གཙོ་བོ་འཛིན་དགོས་པའི་སྐོར་བདམས་ཐོན་བྱུང་བའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གསུངས་འདུག་ཉེ་ཆར་རྒྱ་གར་གྱི་དཔལ་འབྱོར་ཞེས་པའི་བདུན་རེའི་དུས་དེབ་ནང་། བདམས་ཐོན་བྱུང་བའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས། རྒྱ་དཀར་ནག་གཉིས་བར་གྲོས་མོལ་གནང་སྐབས། རྒྱ་གར་གྱིས་བོད་ཀྱི་གནད་དོན་གཙོ་བོ་འཛིན་དགོས་པ་དང་། ད་ཆ་རྒྱ་ནག་གི་དམག་དོན་གྱི་ཐོག་ནས་ས་མཚམས་དང་། རྒྱ་མཚོ་མངའ་ཁུལ་ཁག་ཅིག་རང་ཉིད་ལ་བདག་འཛིན་གྱི་རྣམ་པ་ཤུགས་ཆེན་སྟོན་བཞིན་ཡོད་པ་རེད། ལོ་མང་པོའི་རིང་བོད་མི་ཚོས་རྒྱ་གར་ལ་བོད་ཀྱི་གནད་དོན་གལ་ཆེན་ཡིན་པའི་སྐོར་རྩོད་གླེང་བྱེད་བཞིན་པ་དེ། ད་ཆ་རྒྱ་གར་གྱི་ཡུལ་མི་མང་བོ་ཞིག་གིས་ངོས་ལེན་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག་ཡང་ཟླ་བ་འདིའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལ་རུ། བློ་བཟང་སེང་གེ་ལགས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་ལས་ཁུངས་ཀྱི་ལས་ཁུར་དམ་འབུལ་གྱི་མཛད་སྒོ་ཞིག་འཚོགས་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་འདན་པའི་པཎ་ཆེན་བླ་མ་མདོ་སྨད་བླ་བྲང་ལ་ཕེབས་འཆར་ཡོད་པ་དེ། བར་སྐབས་རིང་ཕྱིར་འགྱངས་བྱས་འདུག་ཉེ་ཆར་རྒྱ་ནག་གིས་འདན་པའི་པཎ་ཆེན་རྒྱལ་མཚན་ནོར་བུ་ལགས། མདོ་སྨད་བླ་བྲང་དགོན་པར་ཕེབས་ནས་ཡུན་རིང་བཞུགས་རྩིས་ཀྱི་གནས་ཚུལ་ཞིག་ཐོན་ཡོད་ལ། འདི་ག་རླུང་འཕྲིན་ཁང་ལ་བླ་བྲང་ས་ཁུལ་གྱི་བོད་མི་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་དོན། གནས་ཚུལ་དེ་བདེན་པ་རེད། དང་ཐོག་ཟླ་བ་7པའི་ཟླ་མཇུག་ལ་ཕེབས་རྩིས་བྱས་ཏེ། གཞུང་ཕྱོགས་ནས་བླ་བྲང་ས་ཁུལ་དུ། མང་ཚོགས་ལ་དགའ་བསུ་ནན་མོ་བྱེད་དགོས་པའི་སློབ་གསོ་དང་གྲ་སྒྲིག་བྱེད་བཞིན་ཡོད་པ་མ་ཟད། ལྷག་པར་དུ་བསང་ཆུ་རྫོང་གི་ལས་ཁུངས་སོ་སོའི་ནང་། བོད་རིགས་ལས་བྱེད་པ་ཚོས། ཉིན་དེ་བོད་ལྭ་གྱོན་ཏེ་ཁ་བཏགས་བཟུང་ནས་དགའ་བསུ་བྱེད་དགོས་པའི་བཀའ་བཏང་ཡོད་པ་རེད་ཟེར། ཡང་ཁོང་གིས་བླ་བྲང་དགོན་པའི་དགེ་འདུན་པ་རྣམས་དང་མང་ཚོགས་ནང་དུ་ཡང་མི་དགའ་བའི་རྣམ་འགྱུར་ཆེན་པོ་ཡོད་པས། རྒྱ་ནག་གིས་འདན་པའི་པཎ་ཆེན་བླ་མ་མདོ་སྨད་བླ་བྲང་ལ་ཕེབས་རྒྱུར། ཕྱིར་འགྱངས་ཀྱིས་དྲག་འགན་མེད་པར་གྱུར་སོང་ཟེར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པས་མ་འོངས་པའི་ལས་དོན་བྱེད་ཕྱོགས་སྐོར་གྱི་སྙན་ཐོ་ཞིག་འགྲེམས་སྤེལ་བྱས་འདུག་ཟླ་བ་འདིའི་ཚེས་1ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པས་ཚོགས་ཆེན་ཐེངས་དྲུག་པའི་སྟེང་གཏན་འབེབས་བྱས་པའི་མ་འོངས་པར་ལས་དོན་ལག་བསྟར་བྱེད་རྒྱུ་ནི། རྒྱལ་སྤྱིའི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འབྲེལ་བ་སྔར་ལས་ཡར་རྒྱས་དང་། ལས་འགུལ་གྱི་སྤུས་ཚད་ཇེ་ལེགས་སུ་གཏོང་རྒྱུ་དང་། བོད་ནང་གི་བོད་མི་ཚོའི་མངོན་འདོད་ལྟར། གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུར་རྒྱབ་སྐྱོར་བྱེད་རྒྱུ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་གསལ་སྟོན་ཆེད་དུ། རེས་གཟའ་ལྷག་པ་ནམ་ཡིན་ལ། བོད་ཞེས་པའི་ཚོས་གཞི་དཀར་རོའི་དཔུང་རྟགས་འདོགས་དགོས་པ་མ་ཟད། མི་གཞན་ལ་ཡང་དཔུང་རྟགས་འདོགས་དགོས་པའི་སྐུལ་མ་གནང་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།